ད་ད་ལྟའི་བཀའ་ཤག་དེ་གི་རྦད་དེ་རྩིས་དེ་ཕྱི་གསལ་ནང་གསལ་ཞེ་པོ་ཅིག་འདུག་ཨ་ནི་སྔས་མ་པའི་པེ་ཤག་ཡོད་ཟེར་ཏེ་ཤེས་རིག་བཀའ་བློན་འདྲ་བོ་ཆ་བཞག་པ་ན་ཅིག་ས་ཡ་170་ཡོད་ཟེར་བ་དེ་ད་ཡ་30་མ་གཏོགས་མི་འདུག་ད་དེ་རྦད་ཁོ་རང་འདི་འདྲ་རེད་ཟེར་ཡོང་དུས། རྗེས་ལ་ཨ་ནི་སྐྱོན་མི་འདུག་ལ་ཡང་ཅིག་དེ་དེ་འདྲ་རང་དང་མ་རེད། པེ་ཤག་སྤྱིར་བཏང་དུ་པེ་ཤག་འདུག་ལ་སོགས། ཡོད་རེད་བ། ད་དེ་འདྲ་རེད། ད་ད་ལྟའི་བཀའ་ཤག་དེ་ད་བཀའ་ཤག་ཟེར་བ་ད་བཀའ་ཤག་ད་མ་ར་བཀའ་ཤག་ཕྱེད་ཀ་ཟེར་བ་རེད་བ། བཀའ་ཤག་ཕྱེད་ཀ་ད་དེ་འདྲ་རེད། ཁྱོད་རང་པེ་ཤག་འདུག་ཏུ་འདུག་ཟེར་བ་རེད། ད་ཁ་སང་སྔས་མ་དེ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གླེང་བ་དེ་ལ་དེ་ནས་རྦད་དགོས་ར། ད་བཀའ་ཤག་གང་མིན་གྱི་པེ་ཤག་གཅིག་ཡོད་གཉིས་ཡོད་གཉིས་གསུམ་ཡོད་ཟེར་ཞུ་བ་བཤད་ཟེར་པེ་ཤག་ཁྱོན་ནས་མི་འདུག་ཟེར་གྱི་ཟིང་ཆ་ཞེ་པོ་ཅིག་ལངས་སོང་ཡ། ད་ཡང་ཁ་སང་ཁོ་རང་གི་གཏམ་བཤད་གནང་རྒྱུ་དེའི་ནང་ལ་ཡ་དེ་ནས། ད་ལྟ་པེ་ཤག་ཡར་བཅུག་བཞག་མཁན་ཚོ་མི་ཚོ་ད་ལྟ་པེ་ཤག་ཁྱེར་ནས་ཁྱེར་ད་ལྟ་པེ་ཤག་འདུག་ཟེར། ད་པེ་ཤག་འདུག་ཟེར་ད་ལྟ། རྗེས་མ་པེ་ཤག་རག་གི་ཡོད་མེད་ཁྱོད་ནང་མི་དགོས་ཟེར་མེད། དེ་ནས་དཀོན་མཆོག་གསུམ་དེ་ཁྲམ་པ་རང་རེད་པ་ད། ད་རྗེས་མ་པེ་ཤག་མི་འདུག་ཟེར་ན་དེ་བཀའ་ཤག་གོང་མ་ལ་གཡུག་ཡ་བྱེད་ཡོད་མ་རེད་ད། རྩ་བ་ཉིད་ནས་གཡུག་ཡ་ཡོད་མ་རེད་ད། ད་ཁོས་འཇོན་གི་ཁྱོན་ནས་ཡོད་མ་རེད། ཨ་ནི་ཁོའི་བྱེད་སྟངས་བྱེད་ལུགས་བྱེད་སྟངས་དེ་ཚོ། ཨ་ནི་སྐྱག་རྫུན་མང་པོ་བཤད་དགོས་རེད་པ། མགོ་སྐོར་བཏང་སྐྱག་རྫུན་བཤད་མང་པོ་བྱེད་དགོས་རེད། ད་ལྟའི་བཀའ་ཤག་སྒྲོལ་མ་གསུམ་དེ་ད་ལས་ཀ་ལས་ཡ་ལ་ཏོག་ཙམ་ཉུང་ཉུང་འདྲ་བོ་བྱེད་ཀྱི་ཡོད་ས་རེད། ཨ་ནི་འགྲོ་སོང་ལ་མང་པོ་བཙལ་ན་ཁག་པོ་བྱེད་དགོས་རེད་པ། ལས་ཁ་ཤས་རྒྱབ་དགོས་ཀྱི་བཟོ་རེད། སྒྲོལ་མའི་གི་སྒྲོལ་མ་སྐྱོར་བ་ནང་བཞིན་རེད། གཡས་སྐྱོར་གཡོན་སྒོམ་ཟེར་སྐྱོར་བ། ད་ཤེས་དགོས་ཀྱི་ཡོད་པའི་བཟོ་རེད་འདུག་འབད་དགོས་ཀྱི་ཡོད་པའི་བཟོ་རེད་འདུག་མ་ཤེས་ན་ནི་མ་འགྲིག་བསྡད་པའི་བཟོ་རེད་འདུག་ཤེས་ན་ནི་འགྲིག་གི་མེད་པའི་བཟོ་རེད། དངོས་གནས་ཁག་པོ་རེ་ཆགས་ཀྱི་ཡོད་ས་རེད་པ། དེ་བྱེད་དུས་ད་མེ་ཌམ་ཐར་ལམ། ཨ་ནི་ད་ཅིག་བྱས་ན་དགོངས་པ་ཞུ་ཡ་འདྲ་བོ་ཅིག་སྐད་ཆ་བཤད་ཀྱི་ཡོད་ས་རེད། ད་སྐྱོན་མི་འདུག་ལགས་ཀྱི་ལྟ་གོ་ཅིག་ད་དེ་འདྲས་ད་མ་བཤད་རོགས་ཞེས་ཟེར་རོགས་ཀྱི་ལབ་རོགས་ཟེར་གྱི་འདུག་ད་དེ་ཚོ་ཡང་སྤྲང་ལག་པ་སྐད་ཆ་རེད་ད། ཡང་སྤྲང་ལག་པ་སྐད་ཆ་དེ་ཚོ་མཚམས་མཚམས་དངོས་ཡོད་གནས་སྟངས་འདྲ་བོ་ཅིག་ཡོད་རེད། ད་མེ་ཌམ་ཐར་ལམ་འདྲ་བོ་ཅིག་ན་ད་རྦད་དེ་ཁོ་རང་ཁ་ཚེ་ཐང་ཁོ་རང་ཆད་ས་རེད་བ། དངོས་གནས་དྲང་གནས་ད་སྤྱི་པའི་ལས་དོན། སྤྱི་པའི་ལས་དོན་ཟེར་ནས་རེད། ད་དངོས་གནས་ཀྱི་མི་རིགས་གཅིག་གི་འཐབ་རྩོད་བྱེད་མཁན་གྱི་ད་ཚོགས་པའི་ངོ་བོའི་ཐོག་ནས་ད་འདི་འདྲ་གྱི་ད་ཅིག་གི་དཔོན་པོ་ཟེར་ནས་རེད། ད་འདི་འདྲ་གྱི་ག་ཚོད་ད་མགོ་དཔོན་ཟེར་གྱི་འདུག་བ། ཨ་ནི་ད་ལྟ་མཉེན་ཆས་ཐོག་ལ་གི་མགོ་དཔོན་བཏགས་ཤིག་འདུག་བ་མིང་། དེ་མགོ་དཔོན་འདི་འདྲ་གྱི་ཡོད་པ་དེ་ང་ཚོ་དངོས་གནས་དྲང་གནས་ཀྱི་འདི་འགྲིག་ཡ་ད་མི་འདུག་ད་ཁོ་རང་འདྲ་བོ་བྱས་ན་དངོས་གནས་མི་འཇིག་རྟེན་མི་འདྲ་གྱི་ན་དངོས་གནས་དྲང་གནས་ད་རང་འགུལ་གྱི་ཐོག་ནས་མར་དགོངས་པ་ཞུ་ཡ་ཅིག་རེད། ག་རེ་ཟེར་དུས་ད་འཇོན་ཁོ་རང་ཡོད་མ་རེད་པ། ད་ལས་ཀ་འཇོན་ཁོ་རང་ཡོད་མ་རེད། ད་ལས་ཀ་ཚང་མ་འཐུས་ཤོར་རེད། ད་འདི་ནས་བཀའ་བློན་ཚང་མ་བསྐོས་ཐུབ་ཡོད་མ་རེད། ད་འདི་ནས་ལོ་གཅིག་ལོ་རྗེས་མའི་སྤྱི་ཟླ་9་པ་བར་དུ་ལ་ད་བསྐོས་ཐུབ་ཡོད་མ་རེད། སྤྱི་ཟླ་9་པ་ནས་བསྐོས་ཐུབ་པ་ནས་ལོ་རྗེས་མའི་སྤྱི་ཟླ་3་པ་ནས་མ་གཏོགས་ཕྱག་ལས་གནང་ཐུབ་ཀྱི་ཡོད་མ་རེད། ད་འཐུས་ཤོར་ཅན་ཡང་རེད། ལས་ཀ་ཚང་མ་འཐུས་ཤོར། ད་འདི་འདྲ་གི་འཐུས་ཤོར་ཞིག་འགྲོ་བསྡད་པ་ཡིན་ན་མེད་ལྷ་ཆོས་སྐྱོང་སྲུང་མ་སུ་ཡིན་ན་དངོས་གནས་དགའ་གི་མ་རེད་པ། ད་དྲང་པོ་བཤད་པ་ཡིན་ན་དེ་བྱེད་དུས་ཙམ་པ་ནས་དེ་ནས་ད་མགོ་དཔོན་ཁོ་རང་མར་དགོངས་པ་ཞུས་ན་ཏག་ཏག་འདྲ་བོ་ཅིག་དངོས་གནས་དྲང་གནས་བཟང་ཕྱོགས་ཐོག་ནས་དགོངས་པ་ཞུས་ན་ད་དཔེ་མི་སྲིད་དེ་ཡག་པོ་རེད། དེ་གཞན་མ་གཏོགས་དངོས་གནས་དྲང་གནས་ཀྱི་ད། ད་ཕ་རི་ཀླད་པ་མེད་ཚུ་རི་སྐྱོ་བ་མེད་ཟེར་དེ་ཆགས་ས་རེད། དངོས་གནས་དྲང་གནས་ཆགས་ས་རེད། འོ་ལགས་སོ། དེ་ནས་ད་ཚོགས་གཙོ་གཙོས་པའི་སྟངས་འཛིན་པའི་རྣམ་པ་ཚོ། ཨ་ནས་ད་སྲིད་སྐྱོང་ཟུར་པ། འབུམ་རམས་པ་མཁས་དབང་བློ་བཟང་སེང་གེ་མཆོག་གིས་སྔས་མ་སྲིད་སྐྱོང་གི་སྐབས་སུ་ལ་བཀའ་སློབ་གནང་བཞག་ཆོག་ཞིག་དེ་ལ་ཡ་འགོ་ཁྲིད་ཟེར་མཁན་དེ་ག་འདྲ་ཞིག་དགོས་མིན་ཐོག་ལ་ཡ་བཀའ་སློབ་གནང་བཞག་ཆོག་ཞིག་འདུག་དེ་དེ་གྱི་བཏང་བཞག་པས་ན་འདི་ནང་ད་གཞོན་སྐྱེས་མང་པོ་ཞིག་བརྗོད་པ་ཡིན་ཙང་དངོས་གནས་ཏན་ཏན་རང་ཕན་ས་རེད་བསམ་ས་འདྲ་ཞིག་འདུག་ད། དཔེ་མི་སྲིད་ཡག་པོ་འདུག་འདི་སྐད་གར་སོང་རེད། གཞུང་ན་ནི་ཆུ་ཚོད་24་མ་ཤོང་བ་ཡིན་ན་ནི་གང་ཐུབ་ཐུབ་ཀྱིས་ཡུན་རིང་པོ་ཅིག་བཞག་རོགས་ཞེས་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། དེ་གར་ཟེར་ན་ད་གཞོན་སྐྱེས་ཚོ་ད་འདི་ཚོ་ཉན་པ་ཡིན་ན་ཏན་ཏན་ཕན་གྱི་རེད། ད་དངོས་གནས་དྲང་གནས་ཕན་གྱི་རེད། ད་འདི་འདྲ་དགོས་རེད། ད་དབུ་ཁྲིད་ཟེར་དུས་ཙམ་པ་ནི་དངོས་གནས་དྲང་གནས་འདི་འདྲ་དགོས་རེད། ད་དེ་ཟེར་དུས་ཙམ་པ་ནི་སོ་སོ་རྦད་དེ་ཁོ་རང་རྦད་མི་རྒན་གོག་ཞུ་བ་ཅིག་མེད་ན་ཡ་སེམས་ཤུགས་དེ་འཕར་ངེས་དེ་རེད་འདུག་བ། གཞོན་སྐྱེས་ལ་དེ་ཡོད་དེ་ཡོད། འོ་དེ་བྱེད་དུས་ཙམ་པ་ནི་ཨ་ནི་སྟངས་འཛིན་པ་རྣམ་པ་ཚོ་ཚང་མས་ཀྱི་དེ་བལྟས་བཞག་རོགས་ཞེས་ཟེར་ནས་ཞུ་ཡ་ཡིན། འོ་དེ་བྱེད་དུས་ཙམ་པ་ནས་དེ་ནས་ད་དཔེ་ཆ་བཞག་ན་ཅིག་མེ་ཌམ་ཐར་ལམ་འདྲ་བོ་ཆ་བཞག་པ་ཡིན་ན། ད་རྩ་བ་ཉིད་ནས་སྔས་མ་ངེད་ཀྱི་བསམ་དེ་བརྗོད་དེ། ཁྱོན་ནས་རེད་མི་འདུག་ཟེར། ད་ཕ་གི་དེ་ལ་སླེབས་ན་ལས་སླ་བོ་ཁྱོན་ནས་མི་འདུག་ཟེར། དངུལ་ནག་དོན་དོན་ག་ལ་བཙིར་གི་འདུག་ཟེར། ད་དངོས་གནས་དྲང་གནས་ཀྱི་དྲི་བ་དེ་ཚོ་ལས་རྒྱབ་ཐུབ་མི་འདུག་ཟེར། ད་དཀའ་ལས་ཁག་དང་མ་ཁག་ཟེར་དེ་ནས་རྦད་དེ། དབུགས་ཐག་འོ་རང་བཏང་ཤེས་ཀྱི་འདུག་བ། དེ་ནས་རྩིས་རྒྱག་དེ་འདྲའི་སྐོར་ལ་ནི་ཨ་ནི་ཁོ་རང་ཚོ་ཡི་བཀའ་ཤག་ད་ཅི་གར་སོང་རེད། དེ་ནས་ཆུ་བོ་ལྷ་རམས་ཟེར་དགོས་རེད་པས། དེར་ཁ་ཤས་ཀྱི་ཡོད་རེད་པ། ཁོ་ཚོ་རོགས་ཤིག་ཚོགས་དུས་སྐྱོན་མི་འདུག་ལགས་ཀྱི་རྩིས་སྐོར་དྲི་བ་ག་ཞིག་བཏང་བ་ན་ཚང་མ་ཁོ་ལས་རྒྱག་དགོས་ཟེར་གྱི་ནས་ཨ་ནི་བཀའ་བློན་གཞན་པ་ཚོ་ལས་རྒྱག་ཡག་གི་ཐོབ་ཐང་ཞིག་སྤྲད་མི་འདུག་དེ་ཁ་སང་ཕྱི་དྲིལ་བཀའ་བློན་གྱིས་གསལ་བོ་གསལ་རྐྱང་ནས་བཤད་སོང་བ། ད་དང་པོ། ཆོས་བརྒྱུད་ཁག་སྤྱི་འཐུས་ཟེར་ནས་རེད། ད་དེ་བ་སྤྱི་འཐུས་ཁ་ཤས་ཅིག་གིས་དྲི་བ་བཏང་ཡོང་དུས། ཨ་ནི་ཕྱི་དྲིལ་བཀའ་བློན་ཡར་ལངས་བྱས་ཨ་ནི་རྩིས་སྐོར་དེ་ཨ་ནི་སྲིད་སྐྱོང་གིས་ལས་རྒྱག་རོགས་ཤིག་སྲིད་སྐྱོང་གིས་ལས་རྒྱག་རོགས་ཤིག་ཟེར་དུས་དེ། དེ་ནས་མང་པོ་ཅིག་གིས་ལས་རིམ་རྣམ་གཞག་བཏོན་བྱས། ཨ་ནི་ཕྱི་དྲིལ་བཀའ་བློན་ཁོ་རང་ལ་ལས་རྒྱག་ཡོད་ན་ཁོ་རང་ལ་རྒྱག་རྒྱུ། ལས་རྒྱག་མེད་ན་དེ་ནས་གཞི་ནས་ཡར་སྲིད་སྐྱོང་ལབ་དགོས་མ་གཏོགས། ཡར་ལངས་ནས་སྲིད་སྐྱོང་ལ་ལབ་དགོས་རེད། སྲིད་སྐྱོང་ལ་ལབ་དགོས་རེད་ཟེར་ལབ་བསྡད་པ་ཡིན་ན་དེ་ཏག་ཏག་ཁྱོན་ནས་བསྡད་ཀྱི་ཡོད་མ་རེད། དེ་ཡིན་པ་ཡིན་ན། ཨ་ནི་ཁྱེད་རའི་སྒང་ལ་ཡོད་མ་ཡོད་ཁྱོན་ནས་མི་འདུག་ཟེར་གྱི་ནས། ཨ་ནི་ཚོགས་གཙོ་ལ་ཨ་ནི་ཐད་ཀར་དེ་འདྲས་གནང་དུས་ཚོགས་གཙོས་ཀྱིས་སྟངས་འཛིན་གནང་སོང་བ། འོ་དེ་བྱེད་དུས་ཨ་ནི་ད་ཕྱི་དྲིལ་བཀའ་བློན་གྱིས་དེ་ནས་ཁ་གསལ་པོའི་ཐོག་ནས་མར་ལབ་བྱས་སོང་བ། དངོས་གནས་དྲང་གནས་ཀྱིས་དེ་ནས་ང་ཚོ་བཀའ་ཤག་ཕ་གིའི་ཚོགས་དུས་ཙམ་པ་ན་ང་ཚོ་ཕ་གིའི་ནང་ལོགས་ལ་ང་རང་ཚོ་ལ་ཡ་ནང་ས་སྐད་ཆ་ཅིག་ཡོད་རེད། ད་དེ་བཤད་བཞག་ན་མ་གཏོགས་ད་བཤད་བཞག་ན་མ་གཏོགས་འགྲིག་གི་ཁོ་ར་ཡོད་མ་རེད་པ། སྐྱོན་མི་འདུག་ལགས་ཀྱི་འགྲོ་ལུགས་འགྲོ་སྟངས་འགྲོ་ཅིག་བྱས་བསྡད་པ་ཡིན་ན་ཁུངས་འཁྱོལ་ཡ་ཁོ་ར་ཡོད་མ་རེད་པ། ཞོགས་ཀས་སྐྱག་རྫུན་རེ་བོ་ཞིག་བྱས་ཨ་ནི་དགོང་དག་ཨ་ནི་དེའི་རྐུབ་ཏུ་མར་སྡོད། ཨ་ནི་ཞོགས་ཀས་ལབ་བྱས་དགོང་དག་ལབ་མེད་ཟེར་འགྲོ་བསྡད་པ་ཡིན་ན་དེ་ཁུངས་འཁྱོལ་ཡ་ཞིག་ཡོད་མ་རེད་པ། དངོས་གནས་དྲང་གནས་ཀྱི། དེ་ཁུངས་འཁྱོལ་ཡ་ཁོ་ར་ཡོད་མ་རེད། དེ་ཁོ་བསམ་བློ་ག་ཚོད་མི་དགོས་ཟེར་ན་ད་ག་རེ་གནས་ཚུལ་ག་རེ་བྱུང་བ་ཡིན་ནའི་མར་ཕྱི་གསལ་ནང་གསལ་ཞིག་ནས་འགྲོ་དགོས་རེད་མ་བཅུག་བྱས་ཀྱི་དེ་ནས། སྐར་མ་ཁ་ཤས་ཀྱི་མར་སྦས་ཐུབ་ན་སྦས་ཁོ་རང་ཐུབ་ཡ་ཁོ་རང་ཡོད་མ་རེད་པ། ད་དེ་རིང་ཁ་སང་འཛམ་བུ་གླིང་བད་ཁོ་རང་ཆུང་ཆུང་ཞིག་ཆགས་ཚར་བ་རེད། འོ་བྱས་ཙང་ཀ་ཨ་ནི། དེ་ནས་ཕྱི་དྲིལ་བཀའ་བློན་གྱིས་ཨ་ནི་རྩིས་སྐོར་རེད་ད་ཚང་མ་དེ་ནས་སྐྱོན་མི་འདུག་ལགས་ལས་རྒྱག་ཡ་བྱས་འདུག་བ། སྐྱོན་མ་ད་དེ་འདྲས་རེད། ད་བཙན་དབང་རང་རེད་ད། ད་དེ་ད་བཙན་དབང་རང་རེད་ད། ད་རྩིས་སྐོར་ལས་རྒྱག་དུས་སྤོ་བ་ཚང་མ་མགོ་འཐོམ་གྱི་འདུག་བ། སྤོ་བ་མགོ་འཐོམ་དགོས་རྒྱུ་མཚན་གཙོ་བོ་འདྲ་བོ་དེ། ཨ་ནི་རྩིས་ཀྱི་དུས་ཡིག་དེ་འདྲའི་སྐོར་ལ་ཡ་ཡར་མར་ཁོ་རང་ཚོ་ཕ་གི་ལ་ཡ། ཨ་ནི་ག་རེ་ཟེར་དགོས་རེད། ད་ཕ་གི་ལ་རྩིས་ཀྱི་ཐོག་དེ་འདྲ་ཡར་མར་བཟོས་ད། ད་ལྟ་མདོ་སྨད་ཀྱི་སྤྱི་འཐུས་གཙང་ཚོ་དོན་གྲུབ་བཀྲ་ཤིས་ཟེར་གྱི་འདུག་ཁོ་གཙོ་བོ་རེད་ཟེར་གྱི་འདུག་བ། ཁོ་རང་གིས་པའི་དེབ་ཤོག་གུ་2་འཁྱེར་བྱས་བྱས་ནས་ཨ་ནི་ད་པའི་དེ་ད་ལྟའི་བཀའ་ཤག་དེ་གས་ཕྱི་གསལ་ནང་གསལ་ཡག་པོ་ཞེ་པོ་ཅིག་འཁྱེར་ཤག་རྩིས་ཡག་པོ་ཞེ་པོ་ཅིག་བཟོ་མཁན་ཁོ་རང་རེད་འདུག་བ། ཁོ་རང་དང་ཁོ་རང་ཞུས་པའི་དེ་ནས་ཁ་ཤས་ཅིག་ཡོད་ཟེར་གྱི་འདུག་བ། ད་ཁོ་ཚོས་བཟོས་རྒྱུ་གཙོ་བོ་ཁོ་རེད་འདུག་བ། ད་རྩིས་ཚོ་ཡག་ཡག་ཅེས། དཔེར་ན་ཁྱིམ་ཚང་དེ་ལ་སྒོར་མོ་100་འདྲ་བོ་ཅིག་ཡོད་པ་ཡིན་ན། ཨ་ནི་ད་ཁྱིམ་ཚང་དེ་ལ་མ་རྩ་དེར་མ་སོང་སྒོར་མོ་100་ཡོད་དེ་རེད་བ། ད་ཡིན་ནའི་ལས་ཀྱི་དེའི་སྒོར་མོ་100་དེ་ནང་ལོགས་ལ་མར་རྐུབ་བཀྱག་འདྲ་བརྒྱབ་ཅེས། མནའ་མ་ལ་སྒོར་མོ་25་མ་གཏོགས་མི་འདུག་ད་ཟེར། མག་པ་ལ་སྒོར་མོ་45་འདུག་ཟེར་བའི་བཟོ་འདྲ། ཨ་ནི་བུ་དེ་ལ་སྒོར་མོ་2་མ་གཏོགས་མི་འདུག་ཟེར་བའི་བཟོ་འདྲ་བྱས། དེ་ནས་མར་རྩིས་ཁྲ་ཅིག་སློང་དུས། ཨ་ནི་སྐྱོན་མི་འདུག་ལགས་ཀྱི་ད་དཔེ་དེ་པེ་ཤག་ཞེ་པོ་ཅིག་ཡོད་རེད་ཟེར་གྱི་མི་མང་ནང་ལོགས་ལ་ཞེ་པོ་ཅིག་ཡོད་པའི་སྣང་བ་འདྲ་ཤར་ཚུལ། པེ་ཤག་མི་འདུག་ད་ཟེར། ག་བ་ག་བ་ལ་མནའ་མ་ལ་25་མ་གཏོགས་མི་འདུག་ད། ཨ་ནི་བུ་ལ་སྒོར་མོ་2་མ་གཏོགས་མི་འདུག་ད་ཟེར་གྱི་ཟེར་བཤད་དུས་མི་མང་མགོ་འཐོམ་འདུག་ད་དེ་བར།